ཨེ་མ་ཧོ། རྒྱལ་པོ་གེ་སར་པདྨ་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི་ལྷ། རང་བྱུང་ཆེན་པོ་པདྨ་ཡབ་ཡུམ་ནི། མཁའ་འགྲོ་སྤྲིན་ཕུང་འཁྲིགས་ལ་གསོལ་བ་འདེབས། གསུམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་སྤྱོད་པའི་རྣམ་སྨིན་མཐུ་བསྐྱེད་པའི། སྣོད་ལྡན་བར་ཆད་དམག་འཁྲུག་མུ་གེའི་ཚོགས། ཁྱེད་ཞབས་དྲན་པའི་མེ་ལ་ཟས་བཞེས་པའི། ཤ་ཟའི་སྙིང་ནས་བསྐུལ་ལོ་ཨུ་རྒྱན་ཆེ། གསུམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དད་དང་ཚུལ་ཁྲིམས་སྡོམ་ལ་གོམས་པ་དང་། ཐོས་པས་རྒྱུད་གྲོལ་དེ་ལས་ངོ་ཚ་ཤེས། ཤེས་རབ་ཕུན་སུམ་ཚོགས་པའི་ནོར་ལྡན་པོ། སེམས་ཅན་ཀུན་གྱི་རྒྱུད་ལ་རང་བཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པར་དབུ་བཞིན་མཛོད། གསུམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་བདེ་རྐྱེན། འབྱུང་པོ་གདོན་དང་རྒྱལ་པོ་ཆད་པ་དང་། མི་ཕྱུགས་གཅན་གཟན་ལམ་འཕྲང་བྱིས་པ་ཚེ། ཚེ་ཡི་ཕ་མཐར་གཏུགས་པའི་གནས་སྐབས་ཀུན། སྐྱབས་དང་རེ་ས་གཞན་དུ་མ་མཆིས་པས། ཐུགས་རྗེས་ཟུངས་ཤིག་གུ་རུ་ཨུ་རྒྱན་རྗེ། གསུམ་པ་མྱུར་དུ་འགྲུབ་པར་བྱིན་གྱིས།